ཡུལ་འདི་ག་ལ་ཡོང་དུས་མ་རང་སང་སང་ལ་ཡོང་པ་རེད། མི་ཡུལ་འདི་ནས་ཁ་བྲལ་དགོས་དུས་མ་རང་སང་སང་ལ་འགྲོ་དགོས་རེད། ལོ་8རྗེས་ལ་ཁྱེད་རྣམས་ཚོ་ཡོད་མ་རེད་ལ་ང་ཡོད་མ་རེད། དེ་བས་ཀྱང་ང་རང་ཚོའི་ཉེ་འགྲམ་གྱི་མི་འདི་གས་ཚང་མ་ལོག་ཡོད་མ་རེད། མཇུག་འབྲས་ཚང་མ་ལོག་གཅིག་པ་གཅིག་རྐྱང་རེད། མི་ཚེ་གཅིག་དཀའ་ལས་བརྒྱབ་ཁབ་སྐུད་པ་གཅིག་འཁྱེར་ཡག་ཡོད་མ་རེད་ལ་མི་ཚེ་གཅིག་སེམས་པ་ཆགས་ནས་མཐའ་མ་དེ་དག་ཡག་ཡོད་མ་རེད། འཛོམས་པ་ཐམས་ཅད་བྲལ་རྒྱུ་རེད་ལ་སྐྱེས་པ་ཐམས་ཅད་ཤི་རྒྱུ་རེད། འདི་འཇིག་རྟེན་གྱི་ཆོས་ཉིད་རེད། སུ་ལས་ལྡོག་ཐུབ་པའི་ནུས་པ་ཡོད་མ་རེད། སོང་ཙང་མི་གཞན་དག་དང་བཙན་རང་རྒྱབ་སེམས་པ་མ་སྐྱིད་པ་བྱེད་དགོས་མ་རེད་ལ་དོན་དག་ཆེ་ཆུང་ཚང་མ་ལོག་ཡག་སེམས་ཁྲལ་བྱེད་ག་འགྲོ་དགོས་མ་རེད། དུས་ཚོད་ལ་ཡང་ཡ་ང་སྙིང་རྗེ་ཡོད་མ་རེད། གཟིགས་དང་ང་རང་ཚོའི་མི་ཚེ་ཕྱེད་ཀ་ཙམ་སྣང་བ་མེད་པའི་ངང་ནས་རྫོགས་ཚར་མི་འདུག་གས། དེ་ལས་ང་རང་ཚོ་སྐྱེས་མཁན་གྱི་ཕ་མ་གཉིས་ལ་ཡག་པོ་བྱས། ང་རང་ཚོའི་སྐྱེས་བྱུང་གི་སྤུ་གུ་དེ་གས་གསོ་སྐྱོང་ཡག་པོ་བྱས། ཚུར་བརྩེ་བ་བཅང་མཁན་ལ་ཕར་ལྷག་བསམ་ཟོལ་མེད་བྱས། ཚུར་སྣང་བ་མ་བཏང་ན་ཕར་ལས་མིག་ལྟ་དགོས་མ་རེད། ཁྱིམ་ཚང་ནང་དགོད་སྒྲ་མང་ཙམ་དང་ནང་མི་དེ་གས་ཐང་པོའི་ངང་སྐུ་ཚེ་རིང་ཙམ་བྱུང་ན་ད་གས་འགྲིག་པོ་རེད། གནོང་འགྱོད།